VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་འདས་པའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་གཉིས་པ་འདིའི་ནང་། གཟའ་འཁོར་གཉིས་ལྷག་གོང་ལྷ་སར་དགེ་འདུན་པ་30་ལྷག་འཇུ་བཟུང་དོ་དམ་བྱས་ཡོད་པའི་སྐོར་དང་། རྒྱ་ནག་ཏུ་འགྲུལ་སྐྱེལ་རི་ལི་གཉིས་གདོང་ཐུག་ཤོར་བའི་རྗེས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་སོང་བའི་སྐོར་དང་། གཟའ་འཁོར་འདིའི་ནང་ཡང་ཨ་རིའི་གཞུང་གི་བུ་ལོན་ཚད་གཞིའི་ཐོག་གྲོས་བསྡུར་མུ་མཐུད་ཡོད་པའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། འདི་ག་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་མཁོ་སྤྲོད་པས་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། ཕྱི་ཟླ་7་པའི་ཚེས་17་ནས་ཉིན་གྲངས་དྲུག་ཙམ་རིང་། རིང་མིན་རྒྱ་ནག་གི་སྲིད་འཛིན་གསར་པར་འདེམས་བསྐོ་ཡོང་བའི་ཚོད་དཔག་བྱས་པའི་ཞི་ཅིན་ཕིང་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་བྱས་ཏེ་བོད་དབུས་སུ་སླེབས་སྐབས། བོད་ཀྱི་གདན་ས་ཆེན་པོ་སེ་འབྲས་དགའ་གསུམ་དང་ར་མོ་ཆེ་དང་གཙུག་ལག་ཁང་ནས་དགེ་འདུན་པ་30་ལྷག་ཙམ་འཇུ་བཟུང་གིས་དོ་དམ་བཀག་ཉར་བྱས་ཡོད་འདུག་དེང་སྐབས་རྒྱལ་ས་ལྷ་སའི་དགོན་སྡེ་དེ་དག་ཏུ་རྒྱུན་དུས་ཀྱི་བདེ་འཇགས་སྐོར་སྲུང་ཡོད་པའི་ཐོག་དམག་དཔུང་ཁ་སྣོན་བྱས་ཏེ་དོ་དམ་ཆེ་བ་དང་མཆོད་མཇལ་བཀག་འགོག་སོགས་བྱས་ཡོད་པའི་གནས་ཚུལ་འདུག་ཞི་ཅིན་ཕིང་དང་མི་གྲངས་60་ཙམ་བྱས་པའི་རྒྱ་ནག་གི་འཐུས་མི་ཚོགས་ཆུང་བོད་དུ་སླེབས་རིང་རྒྱ་ནག་གཞུང་གི་ལྟ་བ་དང་མི་མཐུན་པའི་ཆབ་སྲིད་ཀྱི་དོན་རྐྱེན་ཡོང་ཉེན་དོགས་གཞི་སྔོན་འགོག་ལ་དགེ་འདུན་པ་འཇུ་བཟུང་དོ་དམ་བཀག་ཉར་བྱས་པའི་ཁོངས། སེ་ར་དགོན་པའི་དགེ་འདུན་བློ་བཟང་ཡར་འཕེལ་ལགས་སོགས་སེ་ར་ནས་དགེ་འདུན་པ་12་ཙམ་དང་། འབྲས་སྤུངས་ནས་དགེ་འདུན་པ་ལྔ་ཙམ་དང་། དགའ་ལྡན་ནས་དགེ་འདུན་པ་དགུ་ཙམ་དང་། རྒྱུད་སྟོད་ར་མོ་ཆེ་ནས་དགེ་འདུན་པ་བདུན་ཙམ་དང་། གཙུག་ལག་ཁང་ནས་དགེ་འདུན་པ་གཉིས་ཙམ་བཅས། དེ་སྔ་ལྟར་གཞུང་འབྲེལ་གྱི་གསལ་བསྒྲགས་སོགས་མེད་པར་བཀག་ཉར་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་རྣམ་པ་ས་གནས་གང་དུ་དང་དུས་ཡུན་ཇི་ཙམ་རིང་དོ་དམ་བཀག་ཉར་བྱ་རྒྱུ་ཡིན་མིན་ཤེས་རྟོགས་མེད་པའི་གནས་ཚུལ་འདུག་ཉེ་དུས་རྒྱ་ནག་ནང་འགྲུལ་སྐྱེལ་རི་ལི་གཉིས་གདོང་ཐུག་ཤོར་ནས་མི་འབོར་ཆེན་ཞིག་ལ་འཆི་རྨས་བྱུང་བའི་གནས་ཚུལ་དེ་དེང་སྐབས་རྒྱ་ནག་ནང་གི་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཞིག་ཆགས་ཏེ། ཁ་སང་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་རྒྱ་ནག་མི་མང་ནང་གནས་ཚུལ་དེའི་སྐོར་ལ་གཞུང་གི་བྱེད་སྟངས་ལ་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དེ་ཚོ་མེད་པ་བཟོ་ཐབས་བྱས་ཡོད་འདུག་དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་ཉེ་དུས་རི་ལི་གཉིས་གདོང་ཐུག་བྱུང་ས་དེར་ཕྱིན་ཏེ། གནས་ཚུལ་དེའི་ནང་འདས་གྲོངས་སོང་བའི་མི་ཚོར་མྱ་ངན་གུས་འདུད་མཚོན་ཆེད་བྱས་འདུག་དེ་ནི་གཟའ་འཁོར་སྔོན་མ་རྒྱ་ནག་ནང་རི་ལི་གཉིས་གདོང་ཐུག་གི་གནས་ཚུལ་ཉེན་ཚབས་ཆེན་པོ་ཞིག་བྱུང་བའི་རྗེས། རྒྱ་ནག་གི་མི་མང་ནང་གནས་ཚུལ་དེའི་བྱུང་རྐྱེན་དང་། གཞན་ཡང་གནས་ཚུལ་ཐག་གཅོད་བྱེད་སྟངས་སྐོར་ལ་གཞུང་ལ་སྐྱོན་བརྗོད་བྱེད་མཁན་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པ་འདི་ཞོད་འཇགས་ཡོང་རྒྱུའི་ཆེད་དུ་ཡིན་འདུག 这起事故能否处理得好？ སྲིད་བློན་ཝུན་ཅཱ་པའོ་གིས་གནས་ཚུལ་དེ་ཐག་གཅོད་ཡག་པོ་ཞིག་བྱེད་ཐུབ་མིན་འདི་ནི་མ་འོངས་པར་མི་མང་གིས་གཞུང་ལ་ཡིད་ཆེས་ཐུབ་མིན་དང་འབྲེལ་བ་ཡོད་པ་ཞིག་རེད་ཅེས་བརྗོད་འདུག་འདས་པའི་ཉིན་ཤས་རིང་རྒྱ་ནག་གི་དྲ་ལམ་ཐོག་གནས་ཚུལ་དེའི་སྐོར་ལ་བགྲོ་གླེང་ཧ་ཅང་གི་ཤུགས་ཆེ་བྱུང་ཡོད་པ་དང་། ད་རེས་ཀྱི་རི་ལི་གདོང་ཐུག་གི་གནས་ཚུལ་དེ་ནི་འདས་པའི་ལོ་ཤས་རིང་རྒྱ་ནག་ནང་ཆེས་དེང་དུས་ཅན་གྱི་རི་ལི་ལྕགས་ལམ་ཧ་ཅང་གི་མང་པོ་ཞིག་དུས་ཚོད་ཐུང་ཐུང་ནང་འཛུགས་སྐྲུན་བྱས་ཏེ་འཛམ་གླིང་ཐོག་སྐད་གྲགས་བཞག་ཡོད་ན་ཡང་། རི་ལི་ལྕགས་ལམ་དེ་ཚོའི་སྤུས་ཚད་མེད་པའི་དོགས་པ་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་དེང་སྐབས་རྒྱ་ནག་ནང་ད་རེས་ཀྱི་གནས་ཚུལ་དེའི་བྱུང་རྐྱེན་འདི་ནི་དཔོན་རིགས་ཚོས་ལས་གྲྭ་ནས་དངུལ་ལྐོག་ཟ་བྱས་ཏེ་འཕྲུལ་ཆས་ཡག་པོ་བཟོས་མེད་པའི་དོགས་པ་དང་སྐྱོན་འཛུགས་བྱེད་ཀྱི་ཡོད་པས། ཉེ་དུས་རྒྱ་ནག་གཞུང་གིས་མི་མང་གི་ཁོང་ཁྲོ་དེ་ཚོ་འཇགས་ཐབས་ཀྱི་ཐབས་ཤེས་མང་པོ་ཞིག་བྱས་ཡོད་པ་མ་ཟད། ཡང་སྲིད་བློན་ཝུན་ཅཱ་པའོ་གིས་ཀྱང་། 如果在查案过程中背后隐藏着腐败问题， ད་རེས་ཀྱི་གནས་ཚུལ་དེའི་བྱུང་རྐྱེན་རྩད་ཞིབ་བྱས་པའི་སྐབས་ལ། གལ་ཏེ་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་པ་རྩད་གཅོད་ཐུབ་ཚེ། ང་ཚོས་ངེས་པར་དུ་ཁྲིམས་ཆད་ནན་པོ་ཞིག་བྱེད་རྒྱུ་ཡིན་ཅེས་བརྗོད་འདུག་སྲིད་དོན་ཉམས་ཞིབ་པ་ཚོས་རྒྱ་ནག་ནང་མི་མང་པོ་འདས་གྲོངས་སོང་བའི་འགྲིམ་འགྲུལ་གྱི་དོན་རྐྱེན་འདིའི་རིགས་རྒྱུན་དུ་ནས་ཡོང་གི་ཡོད་རུང་། ད་རེས་ཀྱི་གནས་ཚུལ་དེར་དམིགས་བསལ་གྱི་དོ་སྣང་ཆེན་པོ་བྱས་པ་དེ་ནི། གནས་ཚུལ་དེ་ལས་དེང་སྐབས་རྒྱ་ནག་ནང་གི་ལྐོག་ཟ་རུལ་སུངས་ཀྱིས་གཙོ་བོ་བྱས་པའི་གཞུང་གི་ལས་ཀའི་བྱེད་སྟངས་མང་པོ་ཞིག་ལ་མི་མང་ཚོས་འདོད་པ་མེད་པའི་རྣམ་འགྱུར་དེ་མཚོན་ཐུབ་ཐབས་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། ཕྱི་ཟླ་8་པའི་ཚེས་2་གོང་ཨ་རིའི་གཞུང་གི་བུ་ལོན་ཚད་གཞིར་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཚོས་མཐུན་གྲོས་སྒྲུབ་དགོས་དོན་ཐོག་གྲོས་ཚོགས་སུ་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པའི་བར་གྲོས་སྒྲིག་གཟའ་འཁོར་འདིའི་ནང་ཡང་མུ་མཐུད་བྱུང་བ་དང་། ཁོང་རྣམ་པའི་བར་གྲོས་འཆམ་མ་བྱུང་ཚེ་ཨ་རིའི་དཔལ་འབྱོར་ལ་ཉམས་རྒུད་ཤུགས་ཆེ་དང་རྒྱལ་སྤྱིའི་དཔལ་འབྱོར་གྱི་ཁྲོམ་རའི་ཐོག་ཤུགས་རྐྱེན་ཡོང་རྒྱུ་སོགས་ཀྱི་བློ་འཚབ་ཡོད་པའི་ཐོག་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་གཞུང་གི་བུ་ལོན་སྔ་གཡར་གྱི་མཐོ་ཚད་འཇོག་ཕྱོགས་དང་དེ་བཞིན་འགྲོ་གྲོན་གང་ཅིའི་ཐད་གཅོག་འཕྲི་ཤུགས་ཆེ་གཏོང་རྒྱུར་སྲིད་དོན་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མིའི་ཁྲོད་དུ་གྲོས་འཆམ་མ་བྱུང་བར་ཧ་ཅང་བློ་ངར་ལྡན་པའི་བགྲོ་གླེང་བྱེད་བཞིན་པའི་ཐོག་ལ་བྱས་ཉེས་ཀྱི་ཁ་འདྲི་བརྟག་རེས་བྱེད་བཞིན་ཡོད་པ་རེད། Now, I know that Senator Reed has made a number of དེའི་ཐོག་ལ་ད་ནས་ཉིན་གྲངས་བཞིའམ་སྤྱི་ཟླ་8པའི་ཚེས་2ཀྱི་ནང་ཚུན་དུ་གཞུང་བུན་གྱི་མཐོ་ཚད་འཇོག་ཕྱོགས་དང་འགྲོ་གྲོན་ཉུང་འཕྲི་གཏོང་རྒྱུའི་ཚད་གཞི་བཅས་པའི་ཐོག་ལ་གྲོས་འཆམ་ཞིག་མ་བྱུང་བ་ཡིན་ན། ཨ་མི་རི་ཀའི་གཞུང་གིས་བུ་ལོན་སྒྲུབ་འཇལ་མ་བྱས་པར་བཞག་སྲིད་པ་ཡིན་འདུག་པ་དང་། ཡང་ཁྲོམ་རའི་བྱ་སྤྱོད་དེ་འདྲའི་ཆ་ནས་ཡུལ་ནང་བུ་ལོན་གྱི་སྐྱེད་ཀ་མཐོ་རུ་འགྲོ་སྲིད་པ་མ་ཟད། ཨ་མི་རི་ཀས་བུ་ལོན་སྒྲུབ་འཇལ་ཐུབ་པའི་ཐོག་ད་བར་འཛམ་གླིང་ནང་ཡིད་ཆེས་གདེང་འཇོག་ཐོབ་ནས་ཡོད་པ་དེར་ཡང་དོ་ཕོག་འགྲོ་ཉེན་ཡོད་པ་སོགས་ཧ་ཅང་སྐྱུག་བྲོ་བའི་དཔལ་འབྱོར་ཉམས་རྒུད་ཀྱི་གནས་སྟངས་ཤིག་ཆགས་སྲིད་པ་ཡིན་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གཞུང་གིས་བུ་ལོན་གྱི་མཐོ་ཚད་གཏན་འབེབས་མ་ཐུབ་པར་ལུས་པ་ཡིན་ན། དེའི་ཤུགས་རྐྱེན་ནི་ཨ་མི་རི་ཀ་ནང་ཁུལ་གཅིག་པུར་མིན་པར། རྒྱལ་སྤྱིའི་ཁྲོམ་རར་གཡོ་འགུལ་ཚབས་ཆེན་ཐེབས་གཞི་ཞིག་ཆགས་ཀྱི་ཡོད་པ་རེད། དེའི་རྟགས་མཚན་དུ་འདས་པའི་གཟའ་ལྷག་པའི་ཉིན་ནིའུ་ཡོག་གི་རྒྱལ་སྤྱིའི་ཁྲོམ་རའི་ནང་ཌའོ་ཇོན་སི་མ་རྐང་གི་རྐང་གྲངས་ཆ་སྙོམས་བྱས་ན་གྲངས་ཆུང་200བར་དུ་མར་ཆག་པ་དང་། ཕྱོགས་མཚུངས་ཨེ་ཤེ་ཡ་དང་ཡོ་རོབ་སོགས་འཛམ་གླིང་ཁྱོན་ཡོངས་སུ་མ་རྐང་ཁྲོམ་རའི་རྐང་གྲངས་མར་ཆག་ཕྱིན་དང་འགྲོ་བཞིན་པ་དེ་དག་ནི་ཆག་སྒོའི་གནས་སྟངས་ནང་ལྷུང་སྲིད་པའི་མངོན་རྟགས་ཤིག་ཡིན་པ་རེད། འོན་ཀྱང་དེ་ལྟ་བུའི་དཔལ་འབྱོར་གྱི་གནས་སྟངས་ཐབས་སྐྱོ་པོ་ཞིག་ཏུ་མི་ལྷུང་བའི་སྔོན་འགོག་བྱེད་ཐབས་ནི། ཨ་མི་རི་ཀའི་གཞུང་ནང་གྲོས་ཚོགས་གོང་འོག་གཉིས་ཀ་དང་སྲིད་འཛིན་གྱི་ལས་ཁུངས་བཅས་ནས་ཉིན་མཚན་དུས་དྲུག་ཏུ་ལས་དོན་བྱེད་མུས་ཡིན་པ་མ་ཟད། ཕོ་བྲང་དཀར་པོའི་མགྲིན་ཚབ་ཇེ་ཁ་ནི་ཡིས། Make clear that they are not now working on a measure in the House that there's even a pretense. སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་སྤྱི་ཟླ་8པའི་ཚེས་2ཀྱི་ནང་ཚུན་གྱི་དུས་བཀག་གི་སྔོན་ལ། ཞི་འགྲིག་གྲོས་འཆམ་ཞིག་ཡོང་བའི་རེ་བ་བཟང་པོ་བསྐྱོན་གྱི་འདུག་ཅེས་བརྗོད་ཀྱི་ཡོད་པ་རེད། About reducing discretionary spending, both in domestic spending and ཁོང་གིས་བྱས་ན་ཞི་འགྲིག་ལེགས་པར་བྱས་པའི་གྲོས་མཐུན་དེའི་ནང་ཨ་མི་རི་ཀའི་འགྲོ་གྲོན་གཅོག་འཕྲི་ཤུགས་ཆེ་བྱས་པ་ཞིག་དང་། སྤྱི་ཚོགས་ཀྱི་བདེ་རྩར་སྨིན་པའི་ལས་གཞི་ཁག་གི་འགྲོ་གྲོན་ཐོག་སྟངས་འཛིན་དང་། དེ་བཞིན་དཔྱ་ཁྲལ་བསྡུ་འབུལ་བྱེད་ལུགས་ལ་ལེགས་བཅོས་གཏོང་རྒྱུ་སོགས་གཏན་འབེབས་བྱས་པ་ཞིག་དགོས་ཀྱི་ཡོད་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ད་བར་དམངས་གཙོ་ཚོགས་པ་དང་ཕྱོགས་འགལ་སྤྱི་མཐུན་ཚོགས་པ་གཉིས་ཀྱིས་སོ་སོའི་གྲོས་འཆར་གྱི་རྣམ་གྲངས་བཏོན་སྟངས་ལ་གཞིགས་ན། དངོས་འབྲེལ་གཞུང་གིས་བུ་ལོན་གྱི་མཐོ་ཚད་ཇི་འཇོག་དང་འགྲོ་གྲོན་གཅོག་འཕྲི་བཅས་པའི་ཐོག་ལ་གྲོས་འཆམ་ག་འདྲ་ཞིག་ཡོང་ངམ་སྙམ་པ་བློ་འཚབ་སྐྱེ་གཞིའི་གནས་སྟངས་དངངས་འཚབ་ཅན་ཞིག་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས་པའི་ཧོང་ཀོང་ནང་གི་ཚོགས་པ་ཞིག་གིས་བལ་ཡུལ་ནང་ཡོད་པའི་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ཡུལ་གྱི་གནས་མཆོག་ལུམ་བི་ནི་ཨ་སྒོར་དུང་ཕྱུར་30ཙམ་བཏང་སྟེ་མགྲོན་ཁང་དང་གནམ་ཐང་ལ་སོགས་པའི་དེང་དུས་ཀྱི་ཡུལ་སྐོར་བའི་ཆ་རྐྱེན་འཛོམས་པའི་ནང་པའི་ཡུལ་སྐོར་གནས་སུ་འཛུགས་སྐྲུན་བྱ་རྒྱུའི་འཆར་གཞི་གསལ་བསྒྲགས་བྱས་ཡོད། དེ་ཡང་ཧོང་ཀོང་ནང་རྟེན་གཞི་བྱས་པའི་ཚོགས་པ་འདི་ནི་གཞུང་འབྲེལ་མ་ཡིན་པའི་ཐེབས་རྩ་ཞིག་ཡིན་ན་ཡང་རྒྱ་ནག་གཞུང་དང་འབྲེལ་བ་ཆེན་པོ་ཡོད་པ་གསར་ཤོག་ཁག་ནང་གནས་ཚུལ་ཐོན་ཡོད། གནས་ཚུལ་སྤེལ་བར་གཞིགས་ན། ཚོགས་པ་འདི་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་པ་ཞིག་གི་བར་ལ་གྲོས་མཐུན་བཞག་ནས། ལོ་ངོ་སྟོང་ཕྲག་སྔོན་དུ་ནང་པ་སངས་རྒྱས་པའི་ཐུབ་པའི་དབང་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཆོག་བལ་ཡུལ་གྱི་རྒྱལ་པོ་ཡབ་ཟས་གཙང་དང་ཡུམ་སྒྱུ་མ་ལྷ་མཛེས་ཀྱི་སྲས་སུ་སྐུ་འཁྲུངས་ཡུལ་གྱི་གནས་མཆོག་ལུམ་བི་ནི་དེང་དུས་ཀྱི་ཡུལ་སྐོར་ཆ་རྐྱེན་འཛོམས་པའི་གནས་སུ་འཛུགས་སྐྲུན་བྱ་རྒྱུའི་ཐག་གཅོད་བྱས་ཡོད་འདུག་པ་དང་། ཡིན་ན་ཡང་གཟའ་འཁོར་འདིའི་ནང་བལ་ཡུལ་གཞུང་གི་མགྲིན་ཚབ་པས་གནས་ཚུལ་དེ་ལྟར་བལ་ཡུལ་གཞུང་ལ་ཤེས་རྟོགས་མེད་པ་དང་། བལ་ཡུལ་གཞུང་དང་མཐུན་གྲོས་མེད་པར་དེ་ལྟར་ཡོང་ཉེན་མེད་པ་བརྗོད་ཡོད་འདུག། བོད་ནང་དུ་དང་ཡང་བཙན་བྱོལ་ལ་ཡོད་པའི་བོད་མིའི་གཞིས་ཆགས་ཁག་ཏུ་ཤེས་ཡོན་དང་འཚོ་ལས་གོང་མཐོར་གཏོང་ཐབས། འཕྲོད་བསྟེན་ལ་སོགས་པའི་ཐོག་ཕྱག་རོགས་གནང་མཁན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཕྱི་རྒྱལ་ཚོགས་པ་འདྲ་མིན་ཡོད་པ་ནས། དེང་སྐབས་ལྷོ་ཀོ་རི་ཡ་ཡི་གཙུག་ལག་སློབ་གྲྭ་རྩེ་ཕུད་གྲས་དོང་ཀུག་ནང་པའི་གཙུག་ལག་སློབ་གྲྭ་ཟེར་བ་ཡིས་བཙན་བྱོལ་དུ་ཡོད་པའི་བོད་མིའི་སྡོད་གནས་སུ་རིན་མེད་ཀྱི་སྨན་བཅོས་མཐུན་འགྱུར་ཧ་ལམ་ལོ་ལྟར་གནང་སྟེ་ཡོད་པའི་སྐོར་ཞིག་གཤམ་ལ་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ཕུར་བུའི་ཉིན་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་མི་མང་ཁག་ཅིག་གི་ལག་ཏུ་ཀོ་རི་ཡའི་ཡིག་རྟགས་ཅན་གྱི་སྨན་གྱི་རིལ་བུའི་ཐུམ་སྒྲིལ་ཁ་གསར་པའི་རིགས་སོགས་སླར་ཡང་མངོན། ཕྱི་ཚེས་28ནས་བོད་མིའི་བསྟི་གནས་འདི་ན་དེང་སྐབས་འདུ་འཛོམས་བྱེད་ཡུལ་གཙོ་བོར་གྱུར་པའི་དཔལ་ལྡན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་འོག་མའི་ནང་། ལྷོ་ཀོ་རི་ཡ་ཡི་འཕྲོད་བསྟེན་ཞབས་ཞུ་བ་ཚོགས་ཁག་ཅིག་གིས་ཀོ་རི་ཡ་ནས་སྨན་གྱི་རིལ་བུ་དང་མཁོ་ཆས་ཕོན་ཆེ་འཁྱེར་ཡོང་སྟེ། བཙན་བྱོལ་བོད་མི་དང་ས་གནས་ཡུལ་མིར་རིན་མེད་ཀྱི་སྨན་བཅོས་བྱེད་འགོ་བཙུགས་ཡོད་པ་རེད། མགོ་སེར་དང་ཡ་མ། ལྷག་པར་དུ་པུས་མོ་ནད་པ་མང་པོས་སྨན་པ་ཚོ་ཐུག་པར་འོང་གི་ཡོད་འདུག། ཕ་ཡུལ་བོད་དུ་རང་ལུགས་ཀྱི་ཆོས་སྲིད་ཀྱི་རང་དབང་མེད་པ་ཆགས་རྗེས། སྡུག་སྦྱོང་གི་འཚོ་བ་ལ་ངོ་རྒོལ་དང་ཉེན་གཡོལ་ཕྱིར་ཁྱིམ་མཚེས་རྒྱ་གར་ཡུལ་དུ་ལོ་མང་བཙན་བྱོལ་ལ་གནས་ཏེ་ཡོད་པའི་ཁྲོད། བགྲེས་སོང་ལ་གྱུར་པའི་བོད་མི་རྒན་རྒོན་ཚོར་འཕྲོད་བསྟེན་མཐུན་འགྱུར་འདིས་ལྷག་པར་ཕན་ཐོགས་ཡོད་པ་ཀོ་རི་ཡའི་ཚོགས་ཁག་འདི་ལན་ཕེབས་པའི་དགའ་ལྡན་བྱང་རྩེའི་དགེ་བཤེས་ནམ་མཁའ་ལགས་ཀྱིས་ངོ་སྤྲོད་གནང་བར། དོང་ཀུག་ཡུ་ནི་ཝར་སི་ཊི་མཐོ་རིམ་སློབ་གྲྭ་ནས་ཨ་ནི་2007གྱི་ལོ་ནས་བཟུང་སྟེ་འགོ་བཙུགས་བྱས། ད་ད་ལྟ་བར་དུ་ལོ་ཁ་ཤས་ཅིག་གི་རིང་ལ་ཡང་འཕྲོད་བསྟེན་གྱི་ཞབས་ཞུ་ཚོགས་པ་དེ་ལ་བཅར་བྱས། ཨ་ནི་སྨན་གྱི་རིགས་ད་ཕོན་ཆེན་པོ་དེ་ལ་ཡང་འཁྱེར་ནས་ཨ་ནི་བོད་པའི་གི་ཉམ་ཐག་རེད། ད་ག་ནང་བཞིན་འབྲེལ་ཡོད་ཀྱི་ད་ས་གནས་ཀྱི་མི་མང་རྒྱ་གར་ཚང་མ་ད་སུ་ཡིན་ན་ཡང་དེ་ལ་ཡང་སྨན་བཅོས་ཀྱི་མཐུན་རྐྱེན་ཞབས་ཞུ་སྒྲུབ་ཡས་ཀྱི་དེ་འདྲས་ཀྱི་བསམ་བློ་བྱས་བྱས་ད་ལྟ་བར་དུ་འདུག་ཟེར་ནས་བཅར་བ་རེད། ཀོ་རི་ཡའི་འཕྲོད་བསྟེན་ཞབས་ཞུ་བ་ཚོགས་པ་འདི་ནི་ལྷོ་ཀོ་རི་ཡའི་ཕུལ་བྱུང་གཙུག་ལག་སློབ་གྲྭའི་གྲས་དོང་གུག་ནང་པའི་གཙུག་ལག་སློབ་གྲྭས་གོ་སྒྲིག་གནང་པ་ཞིག་ཡིན་འདུག། 반갑습니다. 저는 한국에서 འདི་གར་ཕེབས་པའི་གཙུག་ལག་སློབ་གྲྭ་འདིའི་ཇོང་ཀག་པོང་མཆོད་ཁང་གི་འགན་འཛིན་སྐུ་ཞབས་ཧོང་རང་གིས་ངོ་སྤྲོད་གནང་པར་གཞིགས་ན། ཕྱི་ལོ་2006་ལོའི་དོང་གུག་གཙུག་ལག་སློབ་གྲྭ་དབུ་བརྙེས་ཏེ་ལོ་100་འཁོར་བའི་དུས་ཆེན་ལོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བར་འདི་གར་ཁོང་རྣམ་པ་བཅར་བ་དང་། དེ་སྐབས་འདི་ན་བོད་མིའི་ཁྲོད་དུ་འཕྲོད་བསྟེན་མཐུན་འགྱུར་གྱི་དགོས་མཁོ་གཟིགས་རྗེས། བཙན་བྱོལ་བོད་གཞུང་གི་མཐུན་སྦྱོར་བརྒྱུད་ཧ་ལམ་ལོ་ལྟར་རིན་མེད་སྨན་བཅོས་ཀྱི་ལས་གྲྭ་འགོ་བཙུགས་ཡོད་པ་གསུངས། 여기 의료 봉사를 하기 위해서 ཕན་བདེ་བྱེད་པོ་འདི་རྣམས་ཀྱི་ཁོངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་མེས་ནས་ནང་ཆོས་དོན་གཉེར་བ་ཡིན་པའི་ཀོ་རི་ཡའི་ཡུལ་གྱི་ནང་པའི་ལྷ་ཁང་ཞིག་ལ་སངས་རྒྱས་ཀྱི་རིང་བསྲེལ་གནང་ཡོད་པར་གཞིགས་ནས། བཀའ་དྲིན་ཐུགས་རྗེ་ལེགས་འབུལ་དུ་ཞབས་ཞུ་འདིའི་ནང་ཕེབས་པ་ཡང་ཡོད་འདུག་པས། ལྷ་ཁང་དེ་ཡི་སྐུ་ཞབས་སིམ་སན་གྱིས་ཞབས་ཞུ་འདི་ལྟར་གནང་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་བ་གསུངས། 감사합니다. ཕྱི་ལུགས་དང་ཀོ་རི་ཡའི་རང་ལུགས་གཉིས་ཀ་ཡི་སྨན་བཅོས་མཁོ་སྤྲོད་བྱེད་མཁན་ཕན་བདེ་ཚོགས་ཁག་འདི་ཡིས་ཕྱི་ཟླ་8་པའི་ཚེས་1་བར་འདི་གར་ཞབས་ཞུ་གནང་གིན་ཡོད་འདུག། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་རུ་རྒྱ་གར་གྱི་སྲིད་འཛིན་ལྕམ་པྲ་ཏི་བྷ་དེ་བི་སིང་པ་ཊེལ་གྱིས་སོག་པོའི་སྲིད་བློན་སུག་བྷ་དར་བཱད་བོལ་དང་མཇལ་འཕྲད་གནང་སྟེ། སོག་པོ་དང་རྒྱ་གར་བར་གྱི་རྒྱལ་འབྲེལ་གོང་འཕེལ་གཏོང་རྒྱུའི་ཐད་བཀའ་བསྡུར་གནང་ཡོད། སོག་ཡུལ་དུ་ད་ཐེངས་ཀྱི་རྒྱལ་དོན་ཕྱོགས་བསྐྱོད་འདི་སྐབས་ལྕམ་པ་ཊེལ་གྱིས་སོག་པོ་དང་འགོག་སྲུང་ཐད་མཉམ་ལས་དང་བརྒྱུད་ལམ་བརྗེ་ལེན་སོགས་བྱ་རྒྱུའི་མཐུན་གྲོས་གསུམ་བཞག་པ་མ་ཚད། རྒྱལ་ཁབ་གཉིས་བར་ཚོང་དང་མ་འཛུགས་ཀྱི་གོ་སྐབས་སོགས་ཞིབ་འཇུག་བྱ་དགོས་པ་བརྗོད་དེ། རྒྱ་གར་དང་སོག་པོ་ཕན་ཚུན་གཉིས་ཀྱི་རྒྱལ་འབྲེལ་གལ་འགངས་ཆེ་བར་ངོས་འཛིན་གནང་པ་བཏོན། རྒྱ་གར་གྱི་སྲིད་འཛིན་མཆོག་དང་སྐུ་ཟླ་དེ་བི་སིང་ཤེག་ཝཊ་གཉིས། རྒྱ་གར་གྱི་ཤར་ལ་ལྟ་ཟེར་བའི་རྒྱལ་སྲིད་སྲིད་བྱུས་འོག་ལྷོ་ཀོ་རི་ཡ་དང་སོག་ཡུལ་དུ་གཟའ་འཁོར་གཅིག་གི་རྒྱལ་དོན་ཕྱོགས་བསྐྱོད་ལ་ཕེབས་ཡོད་པ་རེད། ཨི་ཇིབ་རུ་སྲིད་འཛིན་མུ་བྷ་རག་གི་དབང་སྒྱུར་མཇུག་བསྒྲིལ་ཏེ། ད་ཆ་སྲིད་འཛིན་གསར་པའི་འོས་བསྡུ་གྲ་སྒྲིག་བྱེད་བཞིན་པའི་ཁྲོད། ཨི་ཇིབ་ཀྱི་བུད་མེད་ཀྱི་སྲིད་འཛིན་འོས་མི་དང་པོ་བྱུང་ཡོད་པར། ཆབ་སྲིད་ལས་འགུལ་བ་དང་དེ་སྔ་བརྙན་འཕྲིན་ལས་རིམ་གཙོ་སྐྱོང་བ་བོད་ན་ཁ་མལ་གྱིས་ཆོས་ལུགས་ཀྱི་ཕྱོགས་རིས་མེད་པར་རྡོག་རྩ་གཅིག་སྒྲིལ་བཟོ་རྒྱུ་དང་། ལྐོག་ཟ་རུལ་སུངས་རྩ་མེད་གཏང་རྒྱུ་དང་། ཡུལ་མི་དབུལ་ཕོངས་ལས་གྲོལ་བ་བྱ་རྒྱུའི་བསྒྲུབ་བྱ་དྲིལ་བསྒྲགས་བྱས་ཏེ། སྐྱེས་པ་དབང་ཤུགས་ཆེ་བའི་ཁོར་ཡུག་དེའི་ནང་བུད་མེད་ཁོང་ལ་སྲིད་འཛིན་གྱི་འོས་ཐོབ་རྒྱུ་ཁག་པོ་མིན་པའི་ངེས་པ་ཡོད་པའི་རྣམ་པ་ཆེན་པོ་བཏོན། ལས་གནས་ནས་གནས་དབྱུང་བཏང་བའི་ཨི་ཇིབ་ཀྱི་སྲིད་འཛིན་ཧོ་སི་ནི་མུ་བྷ་རག་གཟའ་འཁོར་རྗེས་མ་ཁོང་གི་ལོ་ངོ་30འི་དབང་སྒྱུར་རིང་བགྱིས་པའི་ལྐོག་བསད་དང་མི་གསོད་ནག་ཉེས་ཀྱི་ཉེས་འཛུགས་གྱོད་པའི་ཁྲིམས་ཞིབ་ལ་ཁྲིམས་རར་སླེབས་ཀྱི་ཡོད་པ་རེད། ལི་པི་ཡའི་གྱེན་ལངས་མི་མང་གི་དྲག་པོའི་ལས་འགུལ་གྱི་འགོ་པ་ཨབ་དེལ་ཧྥ་ཏཱ་ཡུན་སི་ཁ་སང་རེས་གཟའ་ཕུར་བུའི་ཉིན་ཁྲིམས་ཞིབ་ཚོགས་ཆུང་ཞིག་སར་བོས་པའི་རྗེས། དཔུང་འཇུག་པ་ཁག་ཅིག་གིས་མེ་མདའ་བརྒྱབ་སྟེ་དམར་གསོད་བཏང་ཡོད་འདུག། པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་གསར་པ་ཧི་ན་ར་བྷ་ནི་ཁེར་རྒྱ་གར་དུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཨེམ་ཀྲིཤ་ན་དང་རེས་གཟའ་ལྷག་པའི་ཉིན་ཞི་བདེའི་གྲོས་མོལ་གྲུབ་སྟེ། རེས་གཟའ་ཕུར་བུའི་ཉིན་པ་ཀི་སི་ཐན་དུ་ཚུར་ལོག་ཡོད་པ་རེད། རྒྱ་གར་དང་པ་ཀི་སི་ཐན་བར་གྱི་ཞི་བདེའི་གྲོས་མོལ་ལོ་སྟོད་དུ་སླར་གསོ་བྱས་པ་ནས་བཟུང་ཕྱོགས་གཉིས་ཀྱི་འདུ་འཛོམས་འདི་དང་པོ་ཡིན་པ་དང་། ད་ལྟའི་བསྒྲུབ་བྱ་གཙོ་བོ་ནི་གྲོས་མོལ་འདི་བར་ཆད་མི་ཡོང་བ་བྱ་རྒྱུ་ཡིན་པ་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་དེས་ལ་ཧོར་གྱི་གནམ་ཐང་དུ་གསུངས། ལྷོ་ཨ་ཧྥེ་རི་ཁའི་ནང་གསེར་གྱི་གཏེར་ཁའི་ལས་མི་100000་ཙམ་གྱིས་གླ་ཆ་10%་ནས་20འི་བར་སྤོར་དགོས་པའི་དགོས་འདུན་བཏོན་ཏེ་ལས་མཚམས་འཇོག་པའི་ངོ་རྒོལ་ནང་ཞུགས་པ་ཡིས་གསེར་གྱི་རིན་གོང་ད་དུང་མཐོ་རུ་འགྲོ་ཉེན་གྱི་དབྱེ་ཞིབ་ཐོན་ཡོད་པ་རེད། ལས་མཚམས་འཇོག་པའི་ངོ་རྒོལ་འདི་གཟའ་འཁོར་ཁ་ཤས་རིང་མུ་མཐུད་སྲིད་པ་དང་། ངོ་རྒོལ་འདི་དག་གིས་ཉིན་རེར་ཨ་སྒོར་ས་ཡ་25་ཡི་གྱོང་ཁ་ཡོང་གིན་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་མ་ཟད་སྐབས་དོན་གྱི་གནས་ཚུལ་ཁག་སྔ་དགོང་2་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། དུས་རྟག་ཏུ་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།